འཛམ་གླིང་ནང་ལ་ཡང་ཏོག་དབྱིབས་ནད་དུག་གསར་པ་ཀོ་ཝིཌ་19ཁྱབ་གདལ་ཤུགས་ཆེ་རུ་འགྲོ་བཞིན་པའི་དུས་ཚོད་འདི་ག་ལ་ཡང་ཅིག་མིའི་སེམས་ནང་གི་འཇིགས་སྣང་དང་དངངས་སྐྲག་ལ་སོགས་པ་འདི་ཚོ་མང་རུ་འགྲོ་བ་རེད། ཡིན་དུས་ཙམ་པ་གནས་སྟངས་འདི་འདྲས་ཅིག་གི་འོག་ལ་ཡང་བསམ་བློའི་འཁྱེར་སོ་ག་འདྲས་དགོས་ཀྱི་རེད། སེམས་ཞི་ལྷོད་ག་འདྲས་བྱེད་དགོས་ཀྱི་རེད། ཡང་དམིགས་བསལ་ཛ་དྲག་གི་གནས་སྟངས་འདིའི་འོག་ལ་ཡང་ཅིག་སོ་སོ་དང་རང་གཞན་གཉིས་ཀ་ལ་ཡང་ཕན་པའི་ཨ་ནི་བྱམས་པ་བརྩེ་བ་སྙིང་རྗེ་ལ་སོགས་པ་འདི་ཚོའི་ཉམས་ལེན་ག་འདྲས་བྱེད་དགོས་རེད། མ་ཟད་པའི་ཉམས་ལེན་འབུར་དུ་ཐོན་ཡག་གི་གོ་སྐབས་དམིགས་བསལ་ཅིག་ཡོད་རེད་ཡོད་མ་རེད། ང་ཚོ་འདི་ཚོའི་ཐོག་ལ་ཡང་བཀའ་མོལ་ཞུ་གི་ཡིན། ཁེ་ན་ཌར་བཅའ་བཞུགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབྱིན་ཇིའི་གསུང་སྒྱུར་ཞབས་ཞུ་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་སྐལ་ལྡན་ལགས། ཐུགས་རྗེ་ཆེ། ཨ་ནི་དགེ་བཤེས་ལགས་ད་ཛ་དྲག་གི་གནས་སྟངས་འདིའི་འོག་ལ་ཡ་དགེ་བཤེས་ལགས་དང་ཨ་ནི་དགེ་བཤེས་ལགས་ཀྱི་ནང་མི་སྐུ་འཁོར་ལྷན་རྒྱས་ཚང་མ་སྐུ་ཁམས་གསལ་བཞུགས་སུ་ཡོད་ཤག་ཐུགས་རྗེ་ཆེ་གནང་། བདེ་པོ་ཡིན། ད་ང་ཚོ་ད་ག་འདྲ་ད་ཅིག་ད་འཇིགས་སྣང་དང་དངངས་སྐྲག་ནི་ཚང་མར་ཡོད་རེད་བ། ད་ག་འདྲ་བྱེད་ཡོང་ག་འདྲ་བྱེད་ཡོང་བསམ་བསམ་ཅིག་དང་ཨ་ནི་ཡང་ཅིག་རྒྱལ་ཁབ་སོ་སོ་རེད། དེ་ནང་བཞིན་གྱི་འཛམ་བུ་གླིང་ནང་ལ་ལྷག་པར་དུ་ད་ཉམ་ཆུང་ཚོ་ཉམ་ཐག་ཚོ་ད་ལན་འདིའི་ཛ་དྲག་གི་དཀའ་ངལ་འོག་ལ་ག་འདྲས་སེ་ཁུངས་འཁྱོལ་ཡོང་བསམ་བསམ་ཅིག་ད་དེ་སེམས་ཁྲལ་དེ་མང་པོ་ཅིག་ལ་ཡོད་རེད་ལགས། ཐུགས་རྗེ་ཆེ་གནང་། ཨ་ནི་སྐལ་ལྡན་ལགས་དང་སྐལ་ལྡན་ལགས་རྣམ་པ་ཚོ་གང་ལྟར། ལགས་ཡིན། ང་ཚོ་ཚང་མ་ད་ལྟ་བར་དུ་བདེ་ཐག་ཆོད་ཡིན་ལགས་འོང་། དགེ་བཤེས་ལགས་ད་འདི་གནས་སྟངས་འདི་འཛམ་གླིང་གཅིག་གྱུར་གྱི་གནས་སྟངས་ཚོར་ཆགས་བསྡད་པ་ད་ལྟ་ཁོང་ལ་དགེ་བཤེས་ལགས་གསུངས་པ་ནང་བཞིན་ད་ཅིག་མི་ཚང་མ་སེམས་ནང་ལ་དངངས་སྐྲག་དང་དེ་འདྲ་ཡིན་དུས་ཙམ་པ་ད་གཙོ་བོ་གཅིག་འདི་ནམ་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟག་ཏུ་བཀའ་གནང་ཡ་འདི་ག་དུས་ཡིན་ནའི་ཅིག་སེམས་བག་ཕེབས་པ་དང་སེམས་ཀྱི་ཞི་བདེ་ག་ཚོད་ཡོད་པ་ཡིན་ནའི་དེ་གས་ཀྱི་ད་body immune system གཟུགས་པོའི་ནང་ལོགས་ལ་ཡ་ད་ད་ལྟའི་གནས་སྟངས་ལྟ་བུ་ཅིག་གི་ནད་འབུ་ཕྲ་རབ་དང་འདི་འདྲས་ཀྱི་ཅིག་ཚུར་འཛུལ་ཡོང་པ་ག་ལ་དེའི་གདོང་ལེན་བྱེད་ཡག་གི་གཟུགས་པོའི་ཅིག་གི་ཕུང་ཁྲག་འདི་ཤུགས་ཆེ་རུ་ཡོང་གི་ཡོད་རེད་ཅེས་བཀའ་གནང་བ་བཞིན་ད་སེམས་ཀྱི་གནས་སྟངས་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དགེ་བཤེས་ལགས་ད་ལྟ་ངས་གོ་ཡ་ལ་ཡ་རྣམ་པ་ཚོས་ད་ལྟ་བྱམས་བརྩེ་ལྟེ་གནས་ཁང་དགེ་བཤེས་ལགས་ཀྱིས་དབུ་ཁྲིད་གནང་ཡ་གི་བྱམས་བརྩེ་སྦྱོང་བརྡར་ལྟེ་གནས་ཁང་ཟེར་ཡ་འདིའི་ཐོག་ལ་ཆ་བཞག་པ་ཡིན་ན་ད་ད་ལྟའི་དུས་ཚོད་དེར་མི་མང་པོ་ཞེ་པོ་ཅིག་གིས་ཡང་དོ་སྣང་དམིགས་བསལ་བྱེད་ཀྱི་ཡོད་པ་འདྲ་རེད། ལགས། གང་ཡིན་ཟེར་ན་ད་ལྷག་པར་དུ་ད་ནི་འདི་ནུབ་ཕྱོགས་ནང་ལོགས་ལ་ཡ་དཔེར་ན་ཤར་ཕྱོགས་སྤྱི་ཚོགས་ལྷག་པར་དུ་དཔེར་ན་རྒྱ་གར་དང་ཨ་ནི་བོད་དང་དེ་ཚོ་དེ་ཡང་ཁོ་སྒོམ་ཉམས་ལེན་དང་ཁ་འདོན་བྱེད་ཡ་དང་དེ་འདྲས་ཀྱི་ཐོག་ནས་ཅིག་སོ་སོའི་བློ་ནང་དུ་བཅུག་ཡ་ལ་ཡ་དོ་སྣང་བྱེད་ཡ་ཅིག་ཁོ་རིག་གཞུང་གི་གོམས་གཤིས་ལ་ཡོད་རེད་པ། ད་ནུབ་ཕྱོགས་ལ་ཡ་མང་ཆེ་ཡང་ཕྱི་དངོས་པོ་རྩལ་འདོན་བྱས་ཕྱི་ལོགས་ལ་ཕར་སེམས་དེ་ཕྱི་ལོགས་ལ་ཕར་ལྟ་ཡ་གཙོ་བོ་བྱེད་མཁན་གྱི་སྤྱི་ཚོགས་ཡིན་དུས་ག་ལ་ཡ་ད་ལན་འདི་གི་ད་ནད་ཡམས་སྔོན་འགོག་གི་ཐབས་ཤེས་ཡོད་ན་ག་ད་ཁྱབ་གདལ་མ་ཡོང་ཡ་གི་ཐབས་ཤེས་ཡོད་ན་མེད་ན་ཅི་སྟེ་ད་མི་ཕན་ཚུན་འབྲེལ་བ་མ་བྱས་པ་བྱས་བྱས་སོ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 ་ཁ་ཁ་བསྡད་དགོས་ཡ་གི་དང་ལྷག་པར་དུ་ནང་ལ་བསྡད་དགོས་ཡ་གི་གནས་ཚུལ་ཆགས་དུས་ག་ལ་ཡ་ད་ནང་ལ་ཡ་ཉི་མ་མང་པོ་དང་ཆུ་ཚོད་མང་པོ་སྐྱེལ་བྱས་བསྡད་དགོས་དུས་ག་ལ་ད་སོ་སོའི་སེམས་ཀྱི་མཉམ་དུ་སོ་སོ་བསྡད་དགོས་རེད་བ། ད་འདིའི་སྒང་ཕྱི་ལོགས་ཀྱི་གནས་ཚུལ་དེ་དངངས་སྐྲག་དང་འཇིགས་སྣང་གི་གནས་ཚུལ་ཅིག་ཆགས་པའི་གཞུག་གུ་ལ་ད་དེའི་རིང་ག་ཨ་ནི་སེམས་ཡ་སོ་སོ་ཅིག་སྟངས་འཛིན་བྱེད་ཡ་གི་ཐབས་ཤེས་ཅིག་མེད་ན་ཅང་སེམས་ཁུར་ཡོད་རེད། ད་དེ་ཡིན་ཙང་ང་ཚོ་ད་ནི་འདི་བྱམས་བརྩེ་སྦྱོང་བརྡར་བསྟི་གནས་ཁང་ནས་ཅི་ཐུབ་ཐུབ་ཀྱི་ག་ད་རིན་མེད་ལ་ཡ་ཨ་ནི་དེ་རྒྱང་བསྒྲགས་རྒྱང་སྲིང་དང་ཨ་ནི་དྲ་རྒྱའི་ཐོག་ནས་ དྲ་རྒྱའི་ཐོག་ནས་གནང་དགོས་རེད། དྲ་རྒྱའི་ཐོག་ནས་གོ་སྐབས་ཕུལ་བྱས་ཨ་ནི་ག་ད་ཅིག་ཚང་མ་མཉམ་པོ་ལ་ཡ་སྐར་མ་45ཙམ་ཅིག་ཚུར་རུག་རུག་བྱས། ད་འཛམ་བུ་གླིང་ག་ས་ག་ནས་ཁ་སང་ངས་ཆོས་ཐུན་གཅིག་ངས་འདི་བྱས་པ་ཡིན། ད་ཆོས་ཐུན་འདི་བྱེད་མཁན་མང་པོ་ཡོད་རེད། ད་ང་ཚོ་ད་ནི་འདི་སྦྱོང་བརྡར་གྱི་རྩལ་ཡོད་བསྡད་པ་གི་ག་ད་མང་པོ་ཡོད་པ་ཙང་ཁ་སང་དེ་ཡ་ཡུ་རོབ་དུ་བ་ད་ག་ས་ག་ནས་མི་སླེབས་ཤག་ལགས། སྤྱིར་བཏང་ད་ལྟ་འཛམ་བུ་གླིང་འདི་ནང་ལ་ཡ་ཅིག་སྒོམ་ཉམས་ལེན་བྱེད་མཁན་རེད། ཡོ་ག་ཉམས་ལེན་བྱེད་ཡ་ལ་སོགས་པ་དང་ད་ནང་བཞིན་མི་བོད་བརྒྱུད་ནང་བསྟན་ཆོས་ཚོགས་ད་འཛམ་བུ་གླིང་ནང་ལ་ཚོགས་པ་མང་པོ་ཡོད་རེད། ད་མི་ད་ལྟའི་འཕྲུལ་རིག་འདི་གས་དེ་བེད་སྤྱོད་བྱས་བྱས་ད་ལྟ་ཁོང་གསུངས་ནང་བཞིན་ཅིག་དྲ་རྒྱའི་ལམ་ནས་ག་ཚོད་ཐུབ་ཐུབ་ཀྱི་ཅིག་གི་མི་ལ་ཡ་ཞབས་འདེགས་ཞུ་ཡ་གི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་གི་འདུག་དགེ་བཤེས་ལགས་ད་ལྟ་སྤྱིར་བཏང་ཛ་དྲག་དང་གནས་སྟངས་སྡུག་པོ་ཞེ་པོ་ཅིག་རེད། ད་ལྟ་བར་དུ་དགེ་བཤེས་ལགས་ང་གཉིས་འདུག་བཀའ་མོལ་ཞུ་བསྡད་དུས་ཕལ་ཆེར་མི་ད་འབུམ་བརྒྱད་ཅིག་གི་ན་ཚ་དེ་ཕོག་ད་ཨ་མི་རི་ཀ་གཅིག་པོ་ཆ་བཞག་ནས་ཅིག་མི་ཆིག་འབུམ་ད་སུམ་ཁྲི་ལྷག་ཡར་བརྒལ་བ་བྱས་འདུག་ཆགས་ཡོང་གི་རེད། ཡིན་དུས་ཅིག་སེམས་ནང་ལ་ཏན་ཏན་དངངས་སྐྲག་དང་དེ་འདྲ་ཞེ་པོ་ཅིག་ཡོད་རེད། ད་ལྟ་ཁོང་གསུངས་ནང་བཞིན་ཨ་ནི་ཁེར་རྐྱང་གི་འཚོ་བ་ནམ་རྒྱུན་གོམས་གཤིས་ཁོ་རང་དཔེར་ན་ནུབ་ཕྱོགས་སྤྱི་ཚོགས་ལྟ་བུ་ཆ་བཞག་པ་ཡིན་ན་གོམས་གཤིས་ཁོ་རང་སོ་སོ་གཅིག་པོ་བསྡད་ཡག་དེ་ཞེ་དྲག་གོམས་གཤིས་མེད་དུས་ཙམ་པ་སེམས་ནང་ལ་ཅིག་གི་མ་བདེ་དང་མ་སྐྱིད་པ་དེ་འདྲ་ཡོད་རེད། ཡིན་ནའི་དགེ་བཤེས་ལགས་དེ་གོ་སྐབས་ཅིག་ཟེར་གྱི་འདུག་གས། དེ་དཔེར་ན་ཛ་དྲག་གི་གནས་སྟངས་འདི་དམིགས་བསལ་མི་དང་མི་ཕན་ཚུན་འབྲེལ་བ་བྱེད་ཡག་ཅིག་སོ་སོ་སོ་བསམ་བློ་བཏང་ཡག་ཡང་ད་ལྟ་ཅིག་ཉམས་ལེན་བྱེད་མཁན་བྱེད་པ་ཡིན་ན་ད་ནམ་རྒྱུན་ཅིག་གི་ལས་ཀ་དང་འདི་འདྲས་ཀྱི་སྐུལ་འདེད་ཤུགས་ཆེན་པོ་འོག་ལ་འགྲོ་དགོས་པ་རེད། ཡང་ཅིག་གི་མར་ཏོག་ཙམ་ལྷོད་སུ་བབས་བྱས་ཅིག་སྒོམ་ཉམས་ལེན་དང་ ཅིག་འདི་འདྲའི་གི་ཐོག་ལ་ཡ་ཏོག་ཙམ་བསམ་བློ་མར་བཏང་གོ་སྐབས་དམིགས་བསལ་ཅིག་རག་མེད་འགྲོ་ཡ། ཏན་ཏན་རེད། ད་དེ་སྔོན་ད་སྤྱིར་བཏང་ད་ང་རང་ཚོའི་བློ་སྦྱོང་ནང་ལོགས་ལ་ཡ་རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་ཟེར་དེ་བདེན་པ་རེད། ཨ་ནི་རྐྱེན་ངན་གྲོགས་སུ་ཤར་ཡ་གི་ད་ནི་དེ་དུས་ཡུན་ང་ཚོ་མང་པོ་ཅིག་གཅིག་བྱེད་དགོས་གཉིས་བྱེད་དགོས་ད་མ་ད་སྔོན་མ་ད་ནི་རྗེ་གུང་ཐང་ཚང་གིས་གསུངས་པ་ནང་བཞིན་རེད། ཨ་ནི་དམ་ཆོས་བྱེད་རྒྱུ་མ་ཤེས་20་སོང་ཟེར། ཨ་ནི་ག་ས་བྱེད་དགོས་བྱེད་དགོས་བསམ་ནས་20་སོང་ཟེར། ཨ་ནི་མ་བྱུང་མ་བྱུང་བསམ་ནས་20་སོང་ཟེར། མི་ཚེ་སྟོང་པ་ཟད་པའི་རྣམ་ཐར་ཡིན་ཟེར་བྱས་ང་ཚོ་དུས་རྒྱུན་དུ་ཁ་བཞག་ས་རེད། ད་ང་བྲེལ་བ་ཚ་པོ་ཡོད། གཅིག་གཅིག་བྱེད་དགོས་གཉིས་བྱེད་དགོས་ཡོད་ཟེར་ལབ་བྱས་ལབ་བསྡད་ཀྱི་ཡོད་རེད་པ། ད་ལན་འདི་གང་ལྟར་ཕྱི་ལོགས་ཀྱི་རྐྱེན་ངན་གནས་ཚུལ་དེའི་འོག་ལ་ཡ་ཚང་མ་སོ་སོའི་ནང་ལ་འཛུལ་བྱས་བསྡད་དགོས་དུས་སྐབས་ལ་ཡ་ད་དུས་ཚོད་མང་པོ་ཞིག་ཡོད་རེད། འདི་འདྲའི་གི་སྐབས་ལ་ཡ་ཕྱོགས་གཅིག་ནས་སོ་སོའི་སེམས་ལ་སྟངས་འཛིན་བྱེད་ཡ་གི་གོ་སྐབས་ཅིག་རག་གི་ཡོད་རེད། གཉིས་ནས་དུས་ཚོད་མང་པོ་ཡོད་དུས་སྐབས་ལ་ཡང་ཅིག་ཐབས་གང་ལྟར་རྩལ་གསར་པ་དེ་འདྲ་སྦྱང་ཡ། དཔེར་ན་སྐད་ཡིག་གསར་པ་སྦྱང་ཡ་རེད། དེ་ནང་བཞིན་གྱི་ཡང་ཅིག་དཔེ་ཆ་མཁྲེགས་པོ་དེ་འདྲ་ངས་དེ་སྔ་ཀློག་དགོས་ཀློག་དགོས་བསམ་ཡང་ཀློག་ཡ་གི་གོ་སྐབས་མ་བྱུང་པ་དེ་གས་དེ་ཡང་ཁོ་ཅིག་ད་ད་ལྟ་རྒྱ་གར་སྐད་ཆ་དང་མ་སོང་ནས་གང་ལྟར་བློ་ལྷོད་ལྷོད་བྱས་བྱས་དེ་མར་ཁྲམ་ཐར་དཀར་གྱི་བསྡད་ཡ་གི་གོ་སྐབས་ཡོད་རེད། ཨ་ནི་ང་ཚོ་དེ་གདན་ས་དཔེ་ཆ་ལྟ་མཁན་ཚོ་ན་དཔེར་ན་དུས་རྒྱུན་བཤད་སྲོལ་ལ་ཡ་ཆོས་མངོན་པ་སྦྱང་མཁན་ཚོ་མཛོད་ལྟ་མཁན་ཚོ་གང་ལྟར་གདན་གྱི་སྒང་ལ་ཡ་དྲོད་ཆགས་པ་ཅིག་མ་བྱུང་ན་མཛོད་ཤེས་ཀྱི་མ་རེད་བཤད་སྲོལ་ཡོད་རེད་པ། ད་ཁོ་དུས་ཚོད་ཆུ་ཚོད་མང་པོ་སྐྱེལ་དགོས་དུས་སྐབས་ལ་ཡ་ཀློག་དེབ་གཅིག་ལ་ཡ་ད་ད་ལན་དེ་གོ་སྐབས་ཏན་ཏན་ཡོད་རེད། ཨ་ནི་དེ་འདྲའི་གི་སྐབས་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ད་ལྟ་བར་དུ་གསུང་ཆོས་གནང་བཞག་པ་གི་དྲ་རྒྱའི་ཐོག་ལ་ཡ་དེང་སང་ད་ག་ད་ཆུ་ཚོད་བརྒྱ་ཕྲག་མང་པོ་ཡོད་རེད། སྤྱོད་འཇུག་ཡོད་རེད། རྒྱལ་སྲས་ལག་ལེན་37་མ་ཡོད་རེད། དེ་མིན་གྱི་ད་ལམ་རིམ་ཆེན་མོའི་གསུང་ཆོས་ཡོད། ད་དེ་གས་དེ་དངོས་གནས་དྲང་གནས་བྱེད་ཀྱི་ན་ད་ཁོ་དཔེར་ན་རྒྱ་གར་ཆ་བཞག་པ་ཡིན་ན་བདུན་ཕྲག་གསུམ་གྱི་རིང་ག་ལ་རྒྱལ་ཁབ་ཡོངས་རྫོགས་སྐོར་རྒྱག་གི་རེད། ཕྱི་ལོགས་འགྲོ་སྐྱོད་བྱེད་ཡ་ལ་ཡ་ནི་བཀག་སྡོམ་བྱེད་དགོས། དེ་འདྲའི་སྐབས་ལ་ཡ་ནི་དུས་ཚོད་ངེས་ཅན་བཟོས་བྱས་ཆོས་ཐུན་རང་བཙུགས་ནས་ཉི་མ་གཅིག་ལ་ཆུ་ཚོད་2་3་དེ་འདྲའི་གང་ལྟར་གསུང་ཆོས་མགོ་ནས་མར་ཉན་བྱས་པ་ཆ་ཚང་ཚར་འགྲོ་གི་རེད་བ། དུས་ཚོད་དེ་ཏན་ཏན་ད་ལན་དེ་གོ་སྐབས་ཡོད་རེད། ཨ་ནི་ལྷག་པར་དུ་ད་ལན་དེ་ངས་གནས་ཚུལ་ཞུ་དགོས་ཡ་གཅིག་དེ་ད་ལྟའི་དུས་ཚོད་ལ་ཡ་དཔེར་ན་ང་ཚོའི་སྙིང་རྗེ་བྱམས་བརྩེ་སྦྱོང་བརྡར་གྱི་ལྟེ་གནས་ཁང་དེ་ནང་བཞིན་གྱི་དེ་མིན་གྱི་ཚོགས་པ་མང་པོ་ཡོད་རེད། མང་པོའི་ཐོག་ནས་དྲན་པ་ཉེར་བཞག་དང་དབུགས་འབྱུང་རྔུབ་དང་སྙིང་རྗེ་དང་བྱམས་སྙིང་རྗེ་སྒོམ་ཡས་ཀྱི་ཐོག་ནས་མི་དཀྱུས་མ་མང་པོ་ཅིག་ལ་ཡ་སེམས་གསོ་ཐེབས་ཡ་དང་སེམས་མར་ལྷིང་འཇགས་ཡས་ཀྱི་ཐབས་ཤེས་ཁྱབ་ཆེན་པོ་ཡོང་ཡས་དེ། རྒྱུ་དང་འབྲས་བུའི་རྒྱུ་དེ་བས་ན་སྐྱབས་མགོན་རིན་པོ་ཆེ་མཛད་རྗེས་ཆགས་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ནི་འདས་པའི་ལོ་30་སོ་གྲངས་ནང་ལོགས་ལ་ཡང་ཚན་རིག་པ་མཉམ་དུ་བགྲོ་གླེང་གནང་། ཨ་ནི་སྒོམ་གྱི་ཉམས་ལེན་དང་བློ་སྦྱང་བའི་ཐབས་ཤེས་ལ་ཡང་ཨ་ནི་ཚན་རིག་པ་ཚོས་ཞིབ་འཇུག་བྱས། དེ་འདྲའི་གི་ཐོག་ནས་དན་རྟགས་དང་ཨ་ནི་གང་ལྟར་ཅིག་གྲུབ་དོན་མར་དན་རྟགས་རྙེད་པ་བྱས། དན་རྟགས་རྙེད་པ་དེ་གི་དེ་ཨ་ནི་གྲུབ་དོན་མར་དུས་དེབ་ནང་ལ་གཏན་འབེབས་བྱས། ཨ་ནི་འདི་འདྲའི་གི་ཐོག་ནས་མི་མང་པོས་གནས་ཚུལ་ཤེས་བྱས། ཨ་ནི་རིམ་པས་རིམ་པས་རིམ་པས་གང་ལྟར་ཨ་ནི། སྐྱབས་མགོན་རིན་པོ་ཆེས་དམིགས་བསལ་བཀའ་གནང་ཡ་གཅིག་ལ་ཡ་བློ་སྦྱང་ཡ་གི་ཐབས་ཤེས་དེ་གི་དེ་ཆོས་དང་མ་འབྲེལ་བའི་ཆོས་དད་ལ་ལྟོས་མི་དགོས་པའི་ཐོག་ནས་ཨ་ནི་ཐབས་ཤེས་དེ་ཅི་ཙམ་གྱིས་སྤེལ་ཐུབ་པ་ནི་དེ་ཚོ་གི་ཁྱབ་ཆེ་གི་རེད་བཀའ་གནང་གི་ཡོད་རེད་པ། ད་དེ་འདྲའི་གི་ཐོག་ནས་འདས་པའི་ལོ་30་སོ་གྲངས་ནང་ལོགས་ལ་ད་དྲན་པ་ཉེར་བཞག་དང་སྙིང་རྗེ་བྱམས་སྙིང་རྗེའི་སྒོམ་གྱི་ཐོག་ནས་བློ་སྦྱང་ཡ་དེ་ག་ས་ག་ཁྱབ་ཆེན་པོ་བྱུང་ཡོད་རེད། ད་ད་ལྟའི་དུས་ཚོད་ལ་དངོས་གནས་དྲང་གནས་ཨ་ནི་ཕན་ཐོགས་ཡོད་པ་ཅིག་མི་ཚོས་ཧ་གོ་གི་ཡོད་རེད། དགེ་བཤེས་ལགས་ད་ལྟ་ཚུར་གནད་འགག་ཁ་ཤས་གསུངས་སོང་། གཅིག་དེ་དཔེར་ན་ད། དྲ་རྒྱ་དང་དེ་ཚོའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དེ་ཚོ་ད་ཅིག་ཆུ་ཚོད་བརྒྱ་ཕྲག་མང་པོ་གནང་བ་འདི་མཇལ་ཡ་ཡོད་རེད་གསུངས་སོང་། གཞན་དག་ཅིག་དེ་མི་སྐྱབས་མགོན་རིན་པོ་ཆེའི་མཛད་རྗེས་རང་གི་ཐོག་ནས་ད་དེང་སང་ད་འདི་ཕལ་ཆེར་བོད་པ་རང་གསུང་གི་ཡོད་མ་རེད། ནུབ་ཕྱོགས་སྤྱི་ཚོགས་ཀྱི་ནང་ལོགས་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་ཅིག་དྲན་པ་ཉེར་བཞག་ལ་སོགས་པ་དང་ཅིག་བློ་སྦྱོང་ལ་སོགས་པ་འདི་ཚོ་ལ་ཡ་དོ་སྣང་ཤུགས་ཆེན་པོ་བྱས་སོང་ཟིན་དུས་ཙམ་པ་དགེ་བཤེས་ལགས་ད་ང་ཚོ་འདི་གསན་མཁན་མང་ཆེ་བོད་པ་ཆགས་ཀྱི་ཡོད་དུས་ཙམ་པ་བོད་པ་ནང་ལ་བཞུགས་མཁན། དེ་འདྲས་ཅིག་ལ་ཡ་ད་ང་ཚོ་ཚང་མ་ནང་པ་ཡིན་ཟེར་གྱི་ཡོད་རེད། ཡིན་དུས་ཙམ་པ་ནང་ཆོས་ཀྱི་ད་ལྟའི་ཛ་དྲག་གི་གནས་སྟངས་དང་ཅིག་གི་གནས་སྟངས་སྡུག་པོ་འདིའི་སྒང་ལ་ཡ་སེམས་ལ་ཡ་བཟོ་བཅོས་ཡོང་ཡ་སེམས་ལ་ཡ་ཅིག་གི་ཤུགས་སླེབས་ཡ་ལ་ཡ་ཕན་ཐོགས་ག་འདྲས་བྱུང་དགོས་རེད། ད་ནང་ཆོས་དེ་དངོས་གནས་སོ་སོར་ཚུར་རྒྱུད་ལ་ཕན་ཐོགས་བྱུང་བ་ཅིག་བྱེད་དགོས་ཀྱི་ཡོད་ན་ག་རེ་བྱེད་ཡ་ཡོད་རེད། ད་གང་ལྟར་ནང་ཆོས་ཀྱི་སྙིང་པོ་དེ་སེམས་རྒྱུད་དུལ་བ་བྱས་དེ་རེད་པ། སེམས་རྒྱུད་དུལ་བའི་ཐབས་ཤེས་དེ་ལ་ཡ་བློ་མར་མ་ཐ་ས་ལས་བློ་མར་ལྷིང་འཇགས་ཐུབ་པ། སེམས་མར་རྣལ་དུ་ཕབ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། སེམས་མར་རྣལ་དུ་ཕབ་ཐུབ་པའི་ཐོག་ནས་ཨ་ནི་སོ་སོའི་ཀུན་སློང་ལ་བརྟག་དཔྱད་བྱས་བྱས་ཅི་ཐུབ་ཐུབ་ཀྱིས་ཉིན་རེའི་ཀུན་སློང་ད་ང་རང་ཚོ་བོད་པ་ཚོ་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་གང་ལྟར་ཚང་མས་ཉམས་ལེན་བྱས་ཀྱི་གང་ལྟར་གཞི་མའི་གཞི་མའི་ཉམས་ལེན་གཅིག་ནི་ཀུན་སློང་བསྟེན་ཡ་དེ་རེད། ཀུན་སློང་བཅོས་ཡ་དེ་རེད་པ། གང་ལྟར་ཅིག་གསུང་ཆོས་ཅིག་གནང་པ་ཡིན་ན་དང་པོ་ན་མོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་བྱས་སྐྱབས་འགྲོ་སེམས་བསྐྱེད་ཀྱི་སྒོ་ནས་ཀུན་སློང་བཅོས་ཀྱི་ཡོད་རེད། ཨ་ནི་ཆོ་ག་ཞིག་འདོན་པ་ཡིན་ན་དང་པོ་དང་པོ་དེ་གང་ལྟར་སྐྱབས་འགྲོ་སེམས་བསྐྱེད་ཀྱི་སྒོ་ནས་ཀུན་སློང་བཅོས་ཀྱི་ཡོད་རེད། ཀུན་སློང་བཅོས་ཡ་དེ་བོད་པ་རང་གི་ཡ་ནང་ཆོས་ཀྱི་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ཆ་ཤས་ཅིག་རེད་ཤག་ད་དེ་ཚོ་དེ་ཨ་ནི་གང་ལྟར་ཅིག་ཚད་མེད་བཞི་འདོན་པ་འདོན་བྱས་སྨོན་ལམ་གྱི་ཐོག་ནས་ཀུན་སློང་བཅོས་ཡ་རེད། ད་དེ་ཚོ་དེ་གང་ལྟར་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་གང་ལྟར་ཅིག་རྣམ་དཔྱོད་ཡོད་མཁན་ཡིན་ན་ ནི་ཡང་ཁོ་སྨོན་ལམ་དང་འདོན་པ་རྐྱང་རྐྱང་སྒང་ལ་མར་བཞག་བྱས། དཔེར་ན་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་ཁྱབ་འོག་ལ་ཡང་ཕྱོགས་སྒྲིག་གནང་བཞག་པའི་ཨ་ནི་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་དེབ་བཞི་ཡོད་རེད། དེ་ནང་ལོགས་ལ་ཨ་ནི་ནང་པའི་ཚན་རིག་གི་དེབ་གཉིས་པ་དེ་གཙོ་བོ་སེམས་ཁམས་རིག་པའི་སྐོར། དེ་ནང་ལོགས་ལ་ཡང་བློ་རིག་དང་ཨ་ནི་སེམས་སེམས་བྱུང་གི་རྣམ་གཞག་དང་ཉོན་མོངས་ཀྱི་རྣམ་གཞག་དེ་གི་ལྷག་པར་དུ་བློ་སྦྱང་ཡས་ཀྱི་སྦྱོང་སྟངས་ཀྱི་ཐབས་ཤེས་དེ་གི་དེ་ནང་ཡོད་རེད། ད་རྣམ་དཔྱོད་ག་ལ་གང་འཚམ་ཡོད་མཁན་ཚོ་ད་ད་ལན་དུ་དུས་ཚོད་གོ་སྐབས་ཟིན་བྱས་ཚན་རིག་ཀུན་བཏུས་ཀྱི་དེབ་གཉིས་པ་དེ་སློབ་སྦྱོང་བྱེད་ཐུབ་ན་དཔེ་ཡག་པོ་རེད། ད་རྣམ་དཔྱོད་དེ་ཙམ་གྱི་ཞེ་དྲག་མེད་ན་ཡང་ཅིག་འདོན་པ་འདོན་ཡ་དང་ཨ་ནི་ཅིག་མ་ཎི་བསག་ཡ་དང་ལྷག་པར་དུ་ད་ནི་འདི་ནད་ཡམས་འདིའི་ཐོག་ནས་གང་ལྟར་གལ་ཆེ་ཤོས་ཅིག་ལ་ཡ་སེམས་ཅན་ཐམས་ཅད་ལ་ཡ་འགྲོ་བ་མི་ཐམས་ཅད་ལ་གཅིག་གྱུར་གྱི་སྙིང་རྗེ་སྐྱེ་ཡ་གི་སྤྱན་རས་གཟིགས་ཀྱི་མ་ཎི་འདོན་ཡ་དང་ཨ་ནི་སྒྲོལ་མ་དེ་གང་ལྟར་འཇིགས་པ་བརྒྱད་སྐྱོབ་ཀྱི་ཐོག་ནས་ལྷག་པར་དུ་ནད་སེལ་བའི་ཐབས་ཤེས་ཡོད་ན་མེད་ན་ཅིག་བརྩི་གི་བ་དེ་གང་ལྟར་འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་ལས་སྒྲོལ། ཏུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ་ཟེར་གི་སྒྲོལ་མའི་ཕྱག་འཚལ་གྱི་མཆོད་བརྗོད་ཀྱི་ཤོ་ལོ་ཀ་གཅིག་པུ་ད་ག་རང་གི་ཐོག་ནས་སྒྲོལ་མ་ལ་ཐུན་མོང་མ་ཡིན་པའི་ནད་འཇིགས་སྐྱོབ་ཀྱི་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་རེད། སྒྲོལ་མའི་གཟུངས་སྔགས་དེ་ཚོ་འདོན། སྒྲོལ་མ་21་དེ་གའི་འདོན་བྱས་དེ་བྱས་པ་ཡིན་ན་ད་ལན་འདིའི་རིང་ག་ལ་ཡ་ཨ་ནི་དཔེ་ཆ་དེ་ཙམ་གྱི་མི་ཤེས་ཞེ་དྲག་མི་ཤེས་མཁན་ཚོ་ཡིན་ནའི་སྒྲོལ་མ་གང་ལྟར་ཁྲི་ཕྲག་ཁ་ཤས་ཤིག་བསགས་ཐུབ་རེད་བ། ད་དེ་ཚོའི་ཐོག་ནས་དེ་བྱས་པ་ཡིན་ན། གཞན་ཡང་སེམས་མ་གནས་མ་ཐུབ་པས་ན་ཨ་ནི་ཡང་གནས་ཚུལ་མང་པོ་ཅིག་འཛམ་བུ་གླིང་གསར་འགྱུར་ག་པར་བལྟས་པས་ན་ཀོ་རོ་ན་བྷའི་རས་ཀོ་རོ་ན་བྷའི་རས་ཀོ་རོ་ན་བྷའི་རས་རྐྱང་རྐྱང་ཅིག་བཤད་འདུག་ལ། ཨ་ནི་དེ་ལ་ཡང་འདི་འདྲས་ཅིག་ཤི་ཤག་ལུང་པ་དེ་ལ་མི་དེ་འདྲས་ཤི་ཤག་ད་ང་ཚོ་ག་དུས་སླེབས་ཡོང་ག་དུས་སླེབས་ཡོང་བསམ་བསམ་བྱེད་ཀྱི་དངངས་སྐྲག་གི་འཛུལ་བསྡད་ཀྱི་རེད་བ། ད་དུས་ཚོད་དེ་ཡང་ཁོ་ཆོས་པ་ནའོ། དགེ་བཤེས་ལགས། ད་ལྟ་འཛམ་བུ་གླིང་སྤྱིའི་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ད་དཔེར་ན་ཅིག་ནད་འབུ་ཕྲ་རགས་མིག་གིས་མཐོང་ཡ་མེད་པའི་ནད་འབུ་ཅིག་གིས་ཚུར་རྒོལ་རྡུང་ཞེ་པོ་ཅིག་བཏང་ཡོང་གི་རེད། མིའི་སྤྱི་ཚོགས། ད་གཞན་ནམ་རྒྱུན་མིའི་སྤྱི་ཚོགས་ཟེར་མཁན་དེ་ཅིག་འགྲོ་བ་མི་ཟེར་མཁན་དེ་ཅིག་དྲན་རྒྱུ་རྒོད་པོ་དང་མི་ཕན་ཐོགས་བྱས་ན་ཞེ་པོ་བྱས་ཐུབ་མཁན། ཡང་གཏོར་བཤིག་བཏང་ན་ཞེ་པོ་ཚབས་ཆེན་པོ་བཏང་ཐུབ་མཁན། འདི་འདྲའི་གི་ཅིག་གི་འགྲོ་བ་སེམས་ཅན་གྱི་རིགས་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ནད་འབུ་ཕྲ་རགས་འདི་འདྲའི་གི་ཚུར་ཅིག་མཐོང་ཡ་མེད་པའི་ནད་འབུ་ཕྲ་རགས་འདི་འདྲའི་གི་ཚུར་རྒོལ་རྡུང་བཏང་དེ་འདྲ་བྱེད་དུས་ཙམ་པ་འདི་ག་རེ་བསྟན་གྱི་ཡོད་རེད། དགེ་བཤེས་ལགས། དཔེར་ན་ད་ལྟའི་སྤྱི་ཚོགས་འདི་སྒང་མི་སོ་སོའི་སེམས་ནང་ཨོ་ང་ཚོ་ག་ཚོད་ཡིན་ཅིག་གི་གཟིགས་ཡག་བྱས་པ་ཡིན་ནའི་པ་དེ་ཉམ་ཐག་པོ་ཅིག་རེད་ཤག་བསམ་ཡ་དང་། ལྷག་པར་དུ་ཨོ་ཅིག་ནམ་རྒྱུན་ང་དང་ཁྱོད་ཅིག་ཁྱོད་ཀྱི་ཆོས་ལུགས་དང་ངའི་ཆོས་ལུགས། ཤར་དང་ནུབ། ཨ་ནི་ཅིག་ལྷོ་དང་བྱང་ཟེར་དེ་གི་དབྱེ་བ་ཞེ་པོ་ཅིག་གི་ཕྱེ་བསྡད་པའི་དུས་ཚོད་ཅིག་འདི་འདྲས་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་སྤྱི་ཚོགས་ཁོ་རང་ད་ལྟའི་གནས་སྟངས་འདི་འཛམ་བུ་གླིང་ཚུར་ནམ་རྒྱུན་རྟག་པར་བཀའ་གནང་ཡ་གི་སྤྱི་ནོར་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་མི་དང་མིའི་འདུ་ཤེས། འགྲོ་བ་མི་ཐེར་འབུམ་བདུན་གྱི་ཅིག་སོ་སོ་རང་ཉིད་འདིའི་ནང་གི་ཁོངས་གཅིག་ཡིན་པ། ད་ནི་ཅིག་ཕར་ཚུར་རྟེན་འབྲེལ་ལྟོས་གྲུབ་ཞེ་པོ་ཡོད་ཅིག་བསམ་བློ་བཏང་དགོས་རེད་བཀའ་གནང་ཡ་འདི། མི་མང་པོའི་སེམས་ནང་ལ་ཡ་ཨོ་ང་ཚོ་ཐ་དད་ག་ཚོད་ཡིན་ཟེར་ནས་དཔེ་ཆ་རྒོལ་རྡུང་འདི་ལྟར་བཏང་བ་ག་ལ་ཚང་མ་གཅིག་གྱུར་རེད་ཤག་གཅིག་གིས་གཅིག་ག་ད་ན་ཚ་འདི་ཕར་ཚུར་འགོས་ཡ་འདི་ལྟར་འདི་རྟེན་འབྱུང་གི་ཐོག་ནས་ཡོང་གི་ཡོད་རེད་བསམ་ཡ་འདི་འདྲས་ཀྱི་ཡ་རྟེན་འབྱུང་གི་ཅིག་གི་ཚིག་འདི་བེད་སྤྱོད་མ་བྱས་པ་ཡིན་ནའི་ཏན་ཏན་པ་ཡིན་པ་འདི་བསམ་བློ་འཁོར་ཡ་ཤུགས་ཆེ་རུ་ཕྱིན་པ་འདི་འདྲས་བྱུང་ཡོད་ན་ལ་ད་ལྟ་འདིའི་ཐོག་ནས། ཏན་ཏན་རེད། ཏན་ཏན། ད་ནི་ཆ་བཞག་པ་ཡིན་ན་ད་ནི་འདི་ཐོག་མར་ནད་འབུ་དར་ས་དེ་ཝུ་ཧན་རྒྱ་ནག་ས་ཆ་ཅིག་ལ་དར་བ་རེད། རྒྱ་ནག་ས་ཆ་ཅིག་ལ་དར་ནས་བདུན་ཕྲག་ཁ་ཤས་ཤིག་ནང་ལོགས་ལ་འཛམ་བུ་གླིང་ག་ས་ག་ཁྱབ་ཚར་བ། ད་འདི་གིས་ག་རེ་རྣམ་འགྱུར་སྟོན་གྱི་ཡོད་རེད་ཟེར་ན། ད་ལྟའི་ང་རང་ཚོའི་འཛམ་བུ་གླིང་འདི་གོ་ལ་གཅིག་གྱུར་ཡིན་པ་དང་། ཨ་ནི་ཕན་ཚུན་གཅིག་ལ་གཅིག་ལྟོས་གྲུབ་ཀྱི་གནས་ཚུལ་དེ་ཞེ་པོ་ཅིག་གཏིང་ཟབ་པོ་ཆགས་ཡོད་པ་ཅིག་མངོན་གསལ་དོད་པོ་ཞེ་པོ་ཆགས་ཡོད་རེད། དུས་རྒྱུན་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་བཀའ་གནང་གི་འདུག་འཛམ་བུ་གླིང་ས་གནས་གཞན་དག་ཅིག་ལ་བྱུང་བཞག་པའི་འབྱུང་བ་ཅིག་གིས་ཁོའི་ཤུགས་རྐྱེན་དེ་འཛམ་བུ་གླིང་ས་ཆ་གཞན་དག་ཅིག་ལ་ཡང་ལམ་སང་ཐེབས་ཀྱི་རེད། ད་དེ་ཚོ་དངོས་གནས་དྲང་གནས་གནས་ཚུལ་ཐོག་རེད། འདིའི་སྒང་ལ་ཡང་ཐ་ན་འདི་ནད་འབུ་ཕྲ་རགས་དེ་གི་ཐོག་ལ་ཡང་གདོང་ལེན་བྱེད་པའི་སྐབས་ལ་ཡང་དངངས་སྐྲག་སྐྱེ་ཡ། ཞེད་སྣང་སྐྱེ་ཡ། ཚང་མ་ང་ཚོ་ད་ལྟ་མི་རིགས་དཀར་པོ་ནག་པོ་སེར་པོ་ག་རེ་ཡིན་ནའི་ཁྱད་པར་རྩ་ནས་མི་འདུག་བ། གཅིག་པ་གཅིག་རྐྱང་རེད། ད་དེ་ཚོ་རེད་དེ་འགྲོ་བ་མིའི་གཅིག་གྱུར་གྱི་རྩ་བའི་གནས་ཚུལ་ག་འདྲ་ཡིན་མ་ཡིན་ད་དེ་ཚོ་རེད་དེ་གསལ་པོ་ཞེ་པོ་ཐོན་ཡོད། ལྷག་པར་དུ་ད་ལན་འདིའི་ཐོག་ནས་གང་ལྟར་ཅིག་གི་དཀའ་ངལ་ཤུགས་ཛ་དྲག་ཅིག་གནས་ཚུལ་ཅིག་འཕྲད་པའི་སྐབས་ལ་ཡང་ཐོག་མར་མྱོང་མཁན་དཀའ་ངལ་ཤུགས་ཆེ་ཤོས་ཅིག་སྐྱོ་པོ་ཚོ་ལ་ཡོང་གི་ཡོད་པ་དེ་ད་ལན་དེ་གནས་ཚུལ་གསལ་པོ་ཞེ་པོ་ཐོན་འདུག་དེང་སང་སྤྱི་ཚོགས་ནང་ལོགས་ལ་ཡང་སྤྱི་ཚོགས་ཁོ་རང་གི་སྒྲིག་འཛུགས་ཀྱི་ཐོག་ནས་ཆ་མ་མཉམ་པ་དེ་འདྲ་ཡོད་ན་ཡག་པོ་མེད་པ་ཅིག་ད་ལན་དེ་ཐོན་གྱི་ཡོད། ལྷག་པར་དུ་ཆ་བཞག་པ་ན་ཨ་རི་སྟོབས་ཆེན་རྒྱལ་ཁབ་རེད་དེ། ཨ་རི་ནང་ལོགས་ལ་ཡང་ད་ལྟ་འཕྲོད་བསྟེན་གྱི་དེ་གང་ལྟར་ཅིག་སི་ཊི་ཛན་ཚང་མ་ལ་ཁྱབ་པའི་གང་ལྟར་ཡུལ་མི་ཚང་མ་ལ་ཁྱབ་པའི་གོ་སྐབས་དེ་མེད་དུས་སྐབས་ལ་ད་ལན་འདིའི་ཐོག་ནས་ཐོག་མར་ནད་འབུ་དར་བའི་སྐབས་ལ་ཡ་གོས་མ་གོས་བརྟག་དཔྱད་བྱེད་མཁན་ལ་ཡ་འགྲོ་ཡ་འཛེམ་མཁན་མང་པོ་བྱུང་ཡོད་རེད་བ། ད་དེ་ཚོའི་ཐོག་ནས་རྒྱ་ནག་ཆ་བཞག་ཐོག་མར་ནད་འབུ་ཕ་གིར་དར་བ་རེད་དེ། ཡང་ཁོ་ཕ་གིའི་བཀས་བཀོད་རྒྱུད་འཛིན་གྱི་རིང་ལུགས་ཡིན་དུས་ག་ལ་ཡང་གནས་ཚུལ་ཅིག་གཞུང་ལ་ཡ་སྐྱོན་བརྗོད་ཡོང་ཡ་གི་གནས་ཚུལ་དེ་གི་དང་པོ་ནས་སྦས་གསང་བྱས་བྱས་དེ་འདྲའི་གི་ཐོག་ནས་དེ་གང་ལྟར་ཕུ་ཤོར་ས་ཕ་ནས་ཤོར་བ་རེད་པ། ད་ཁོ་དེ་སྤྱི་ཚོགས་ཁོ་རང་གི་སྒྲིག་འཛུགས་ཀྱི་རྩ་བའི་སྒྲིག་འཛུགས་ལ་ཡ་སྐྱོན་ཆ་ཤུགས་ཆེན་པོ་ག་འདྲ་ཡོད་མ་ཡོད་དེ་ད་ལན་འདི་གི་ཐོག་ནས་འབུར་འདོན་བྱས་ཡོད་རེད། ད་དུས་ཚོད་དེ་གང་ལྟར་ངའི་རེ་བ་ལ་ཡ་གང་ལྟར་གནས་ཚུལ་དེ་ལྷིང་འཇགས་པའི་གཞུག་གུ་དེ་ད་ཕལ་ཆེར་ཟླ་བ་ཁ་ཤས་འགོར་གི་རེད། ལྷིང་འཇགས་ཚར་བའི་གཞུག་གུ་དེ་ནི་གཞི་ནས་ད་གང་ལྟར་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གང་ལྟར་མ་སྙོམས་པའི་གནས་ཚུལ་དང་ཨ་ནི་འཛིན་སྐྱོང་གི་གནས་ཚུལ་ལ་ཡ་མ་འདང་པ་ག་རེ་ཡོད་མ་ཡོད་དང་འཕྲོད་བསྟེན་གྱི་གནས་ཚུལ་ལ་ཡ་མ་འདང་པ་ག་རེ་ཡོད་མ་ཡོད་དེ་ག་དེ་ཐོག་ཏན་ཏན་སྐད་ཆ་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེའི་སྒང་ལ་ཡ་ངའི་རེ་བ་ལ་ཡ་ད་ཕལ་ཆེར་སྐུ་མདུན་གྱིས་ཐུགས་རེ་ད་ག་གནང་གི་ཡོད་རེད། འགྲོ་བ་མི་ཚང་མ་གང་ལྟར་ཅིག་ཛ་དྲག་གི་གནས་ཚུལ་ཅིག་འཕྲད་པའི་སྐབས་ལ་ཡ་མི་གཅིག་གྱུར་གྱི་འདུ་ཤེས་ཅིག་ལྷང་ངེ་ཡོང་གི་ཡོད་དུས་ག་ལ་མི་གཅིག་གྱུར་གྱི་འདུ་ཤེས་དེ་ད་ལན་འདིའི་ཐོག་ནས་མྱོང་པ་དེ་ཡང་ཁོ་གནས་ཚུལ་ཚར་བའི་གཞུག་གུ་དེ་ཡང་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་བྱས་བྱས་ཁང་པའི་སྒང་འགྲོ་ཡ་མེད་པ་ཅིག་ད་དེ་ངས་རེ་བ་རྒྱག་གི་ཡོད་ལ་ཕལ་ཆེར་ཅིག་བྱས་ན་ཤུགས་རྐྱེན་ཞིག་ཐེབས་ཀྱི། དགེ་བཤེས་ལགས། ད་དཔེར་ན་ད་ལྟའི་གནས་སྟངས་འདི་འདྲའི་སྒང་ལ་ཡ་ཅིག་གི་སོ་སོའི་གནས་སྟངས་ག་འདྲ་ཡིན་མིན་ལ་མ་ལྟོས་པར་ད་སོ་སོ་ཞེ་པོ་ཅིག་ཛ་དྲག་པོ་ན་བསྡད་ཡོད་ན་ཨ་འདི་གཞན་གང་བྱས་ཡོད་མ་རེད། ད་ཡིན་པ་ཡིན་ནའི་ཅིག་གི་ད་ལྟའི་དུས་ཚོད་འདི་ཅིག་བྱས་ན་ཡང་ཅིག་ཉམས་ལེན་བྱེད་མཁན་དང་ནི་འཛམ་བུ་གླིང་སྤྱིའི་བདེ་ཐབས་དང་དེ་འདྲའི་ཐོག་ལ་ཡ་ཅིག་ག་ཚོད་རེད་ད། བྱམས་པ་དང་སྙིང་རྗེ་ལ་སོགས་པ་འདི་འདྲས་ཡང་ཉམས་ལེན་རྩལ་དུ་བཏོན་ཡག་གི་དུས་ཚོད་དམིགས་བསལ་ཅིག་ཆགས་ཡོད་ཀྱི་རེད། དགེ་བཤེས་ལགས་དཔེར་ན་ཅིག་གི་སོ་སོ་སྡུག་བསྔལ་མྱངས་བསྡད་པའི་ཁ་ཐུག་ལ་ཡ་ཡང་གཞན་ལ་བྱམས་པ་དང་ཅིག་སྙིང་བརྩེ་བ་སྙིང་རྗེ་ལ་སོགས་པ་ཉམས་ལེན་བྱེད་ཡ་ཡོད་རེད། ལྷག་པར་དུ་ད་དཔེར་ན་ད་ལྟ་དཀའ་སྡུག་ཆེ་ཤོས་མྱངས་མཁན་དེ་སྨན་ཁང་ནང་ལས་ཀ་བྱེད་མཁན་དང་སྤྱི་ཚོགས་ཞབས་ཞུ་བ་ད་འདི་གས་དེ་ཆགས་བསྡད་ཡོད། སྨན་པ་དང་སྨན་ཞབས་པ་དང་དེ་ཚོ་ཆགས་བསྡད་ཡོད། ཅིག་ཡང་ཁོང་ཚོ་ལ་ཡ་རྗེས་སུ་ཡི་རང་བྱེད་ཡ་ལ་སོགས་པ་དང་ད་ཅིག་ག་ཚོད་རེད། གནས་སྟངས་སྡུག་པ་དཔག་པའི་ཡང་གནས་སྟངས་འདིའི་ནང་ནས་ལེགས་སྐྱེས་བླང་ཡ་དང་ཅིག་བཟང་ཕྱོགས་ངོ་བོར་འགྱུར་ཡ་འདི་འདྲས་ཀྱི་ཆ་མང་པོ་ཡོད་སྲིད་ཀྱི་རེད། ག་འདྲས་བྱམས་པ་དང་བརྩེ་བ་སྙིང་རྗེ་ལ་སོགས་པ་ཉམས་ལེན་བྱེད་དགོས། ག་འདྲས་ཅིག་མི་ཅིག་གཞན་དག་དཀའ་ལས་རྒྱབ་མཁན་གྱི་ཅིག་གནས་བབ་ལ་ཡ་ཅིག་རྗེས་སུ་ཡི་རང་ཞུ་དགོས་རེད། ད་དེ་གང་ལྟར་ད་ལྟ་རྒན་ལགས་གསུངས་པ་ནང་བཞིན་རེད། འཛམ་བུ་གླིང་ག་ས་ག་ལ་ཡ་ད་ལྟའི་དུས་ཚོད་ཀྱི་ཐོག་ནས་གང་ལྟར་དཔེར་ན་ཨི་ཊ་ལི་ཆ་བཞག་པ་ཡིན་ན། དེ་ནད་འབུ་དེའི་ཐོག་ནས་ཛ་དྲག་ཤུགས་ཆེན་པོ་ཞེ་པོ་བྱུང་བའི་ཡུ་རོབ་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་བ། ན་ཁོ་རང་ཚོ་ད་ནི་དེ་སྨན་ཞབས་པ་ཚོ་ལ་ཡ་དམིགས་བསལ་གྱི་གང་ལྟར་ཅིག་རྗེས་སུ་ཡི་རང་ཞུ་ཡ་དང་ཨ་ནི་གང་ལྟར་ཐུགས་རྗེ་ཆེ་ཞུ་ཡ་གི་དོན་དག་ལ་ཡ་དམིགས་བསལ་ཁོ་རང་ཚོ་ད་ཁང་པའི་ཕྱི་ལོགས་འགྲོ་ཡ་མེད་དུས་པ་ལ་ཁང་པའི་སྦལ་ཀ་ནི་སྒང་ལ་བསྡད་བྱས་ཨ་ནི་ཚང་མ་མཉམ་པོ་དོགས་པ་མཉམ་པོ་རྒྱབ་ཡ་དང་དུས་ཚོད་ངེས་ཅན་ཅིག་ལ་དོགས་པ་རྒྱག་ཡ་དེ་འདྲ་བྱེད་ཀྱི་འདུག་བ། ད་དེ་དངོས་གནས་དྲང་གནས་དེ་ཡག་པོ་རེད། གང་ཡིན་ཟེར་ན་ཁོ་རང་ཚོ་གཞན་གྱི་གང་ལྟར་དགེ་བ་ལ་རྗེས་སུ་ཡི་རང་བྱེད་པ་དང་དགའ་བ་སྒོམ་པ་དེ་འདྲའི་གི་ཐོག་ནས་གཞན་ལ་སེམས་ཤུགས་སྤྲད་ཀྱི་རེད། ཨ་ནི་ད་ལན་འདིའི་གི་གནས་ཚུལ་གྱི་ཐོག་ནས་གང་ལྟར་ཅིག་བྱམས་པ་དང་སྙིང་རྗེ་ཟེར་མཁན་དེ་མི་ཛ་དྲག་གི་ཐོག་ནས་དཀའ་ངལ་འཕྲད་པའི་སྐབས་ལ་ཡང་གལ་ཆེན་པོ་ཞེ་པོ་ཡིན་པ་དེ་ད་ལན་འདི་མངོན་གསལ་དོད་པོ་ཞེ་པོ་བྱུང་ཡོད་རེད། མངོན་གསལ་དོད་པོ་ཞེ་པོ་བྱུང་ཡོད་རེད་ལ། ཨ་ནི་ལྷག་པར་དུ་ད་ལན་འདི་སྨན་པ་དང་ནད་གཡོག་དང་དེ་འདྲའི་གི་ཐོག་ནས་སྨན་གྱི་ཐོག་ནས་ནད་པ་ཚོ་ཞབས་ཕྱི་ཞུ་མཁན་ཚོ་ད་ལན་འདིའི་ཐོག་ལ་ཡང་ཁོ་རང་ཚོའི་གི་ཆེད་ལས་ཀྱི་ལས་ཀ་དེ་གང་ལྟར་འགྲོ་བ་མི་སྤྱིའི་གི་བདེ་དོན་ལ་ཡང་དམིགས་བསལ་འབྲེལ་བ་གང་འདྲ་ཆགས་ཀྱི་ཡོད་ན་ཡོད་དང་དེའི་ཐོག་ནས་གོ་སྐབས་གང་འདྲ་ཡོད་ན་ཡོད་དང་། ཨ་ནི་དེའི་ཐོག་ནས་གང་ལྟར་དངོས་གནས་དྲང་གནས་བྱས་ན་གཞན་ཕན་གྱི་སྤྱོད་པ་དངོས་སུ་ལག་ལེན་བསྟར་ཡས་ཀྱི་གོ་སྐབས་ཡོད་པ་ཅིག་ཁོང་ཚོ་བློ་སྤོབས་སྐྱེས་ཡོད་རེད་ལ། ཨ་ནི་མ་འོངས་པ་ལ་དེ་དང་དེ་ནང་བཞིན་བྱས་བྱས་གང་ལྟར་གཞོན་སྐྱེས་ནང་ལོགས་ནས་གང་ལྟར་གཞན་ཕན་བྱེད་ཡས་ཀྱི་འདུན་པ་ཤུགས་ཆེན་པོ་ཡོད་མཁན་ཚོ་མདུན་ལམ་འདིའི་ཐོག་འགྲོ་ཡས་ཀྱི་རེ་བ་ཡོད་པ་དང་དེ་འདྲའི་གི་དོན་ད་ལན་དེ་གང་ལྟར་ཅིག་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་པའི་སྡུག་བསྔལ་གྱི་གནས་ཚུལ་ཞིག་རེད་དེ། ཡིན་ནའི་དེའི་ཐོག་ནས་མ་གཞི་སྤྱིར་བཏང་མ་གཞི་ང་ཚོ་སྙིང་རྗེ་ཟེར་ལབ་དུས་སྐབས་ལ་སྙིང་རྗེ་དེ་གཞན་སྡུག་བསྔལ་བ་ལ་མི་བཟོད་པའི་བློའི་ཆ་ཤས་ཤིག་བརྩི་གི་ཡོད་རེད། ཨ་ནི་གཞན་སྡུག་བསྔལ་ལ་བྲལ་འདོད་ཀྱི་བློ་ཅིག་ལ་ཡང་སྙིང་རྗེ་ཟེར་གྱི་འདུག་ག་ལ། ཁོ་གཞན་སྡུག་བསྔལ་མྱོང་བའི་རྐྱེན་གྱིས་ཨ་ནི་སྙིང་རྗེ་སྐྱེ་གི་ཡོད་རེད་བ། ཨ་ནི་སོ་སོ་སྡུག་བསྔལ་ཤུགས་ཆེན་པོ་ཅིག་མ་མྱོང་པ་ཡིན་ན་ཨ་ནི་གཞན་སྡུག་བསྔལ་བ་ལ་ཡང་གང་ལྟར་ཅིག་ཨེམ་པ་ཐི་དང་མ་སོང་ན་དེ་གའི་གདུང་སེམས་སྐྱེ་ཡ་མེད་དུས་ག་ལ། སྡུག་བསྔལ་ཟེར་མཁན་དེ་ང་ཚོ་འགྲོ་བ་མིའི་གི་ང་རང་ཚོའི་ཅིག་ནང་པའི་གཞུང་ནས་བཤད་པ་ཡིན་ན་ད་ལྟ་སེམས་ཅན་གྱི་མཚན་ཉིད་རེད་པ་དེ། སྡུག་བསྔལ་མྱོང་ཐུབ་མཁན་ཅིག་ལ་སེམས་ཅན་ཟེར་ལབ་དགོས་རེད་པ། བདེ་སྡུག་གི་ཚོར་བ་ཡོད་མཁན་གྱི་ཨ་ནི་འདི་ལ་ཡང་སེམས་ཅན་ལབ་དགོས་འདུག་ག་ལ། སྡུག་བསྔལ་མྱང་ཡས་དེ་ང་རང་ཚོ་མི་འགྲོ་བ་མི་གཅིག་གི་དང་སེམས་ཅན་གྱི་གང་ལྟར་ཆ་ཤས་ཆགས་བསྡད་དུས་ག་ལ། ཨ་ནི་སོ་སོའི་སྡུག་བསྔལ་གྱི་ཐོག་ནས་ཨ་ནི་གཞན་སྡུག་བསྔལ་བ་ལ་ཡང་བརྩེ་བ་སྐྱེ་ཡས་ཀྱི་གོ་སྐབས་རག་གི་རེད་པ། ད་ལན་འདི་ཐོག་ནས་གང་ལྟར་ངའི་རེ་བ་ལ་ཡང་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་30་སོ་གྲངས་ཅིག་དང་40་ཙམ་ནང་ལོགས་ལ་ཡང་གང་ལྟར་རྒྱལ་ཁབ་ག་ས་ག་ལ་ཆིབས་བསྒྱུར་གནང་ཕྱག་དེབ་མང་པོ་བཀའ་རྩོམ་གནང་བྱས་ཨ་ནི་མཐོ་རིམ་སློབ་གྲྭ་དང་མང་པོ་ཅིག་ལ་ཡང་ཚན་རིག་པ་མང་པོ་བགྲོ་གླེང་གནང་བྱས་གང་ལྟར་བསླབ་བྱའི་སྙིང་པོ་དེ་ནི་གཙོ་བོ་གང་ལྟར་སྙིང་རྗེ་རེད། སྙིང་རྗེ་བྱམས་བརྩེ་གལ་ཆེན་པོ་ཡིན་པ་དང་། ཨ་ནི་བྱམས་བརྩེ་འདི་འགྲོ་བ་མིའི་རྩ་བའི་རང་བཞིན་གྱི་ཆ་ཤས་ཡིན་པ་དང་། ཨ་ནི་ཇི་ཙམ་གྱིས་འགྲོ་བ་མིའི་རྩ་བའི་རང་བཞིན་འདིའི་ཐོག་ནས་ཨ་ནི་གཞན་ལ་ལྟ་སྟངས་དང་སོ་སོ་མི་ཚེ་སྐྱེལ་སྟངས་བྱས་པ་ན་སོ་སོ་སྐྱིད་པ་དང་གཞན་སྐྱིད་པ་ཡོང་གི་ཡོད་པ་དང་། ལྷག་པར་དུ་སོ་སོ་སྡུག་བསྔལ་མྱང་གི་ཡོད་ནའི་ཇི་ཙམ་གྱིས་གཞན་གྱི་སྡུག་བསྔལ་མ་བྱས་པ་བྱས་བསམ་བཏང་བ་འདིའི་ཚོད་ཀྱི་བློ་ཁོག་སྐྱེ་གི་ཡོད་པ་དང་། དེ་ཚོ་རེད་ད་སྙིང་སྟོབས་ཡོད་པ་དེ་ཚོ་རེད་ད་ལན་དངོས་གནས་དྲང་གནས་དཔེ་ཅིག་ཨེག་སི་པེ་རི་མེན་ཊི་མ་སོང་ན་ལེ་བོ་ར་ཊོ་རི་ཚན་རིག་གི་གང་ལྟར་ཅིག་ཚོད་ལྟ་དཔྱད་པ་བྱེད་སའི་གི་ཚོད་ལྟ་ཁང་ནང་ལོགས་ལ་ཡ་ཚོད་ལྟ་བྱས་པ་བཟོ་འདྲ་ཅིག་ད་ལན་དངོས་གནས་དྲང་གནས་ཡག་པོ་བྱུང་ཡོད་རེད། དེ་ཙང་ངས་དེ་རིམ་པས་རིམ་པས་གང་ལྟར་ངའི་རེ་བ་ལ་ཡ་ད་ལན་དེ་གནས་ཚུལ་དེ་ལྷིང་འཇགས་པའི་གཞུག་གུ་དེ་ཨ་ནི་གསར་འགོད་པ་དེ་འདྲས་ཀྱི་སྙིང་རྗེའི་ཐོག་ནས་ཨ་ནི་དན་རྟགས་ཐོན་བཞག་པ་དང་སྙིང་རྗེའི་སྟོབས་དང་དེ་ཚོ་དེ་ཏན་ཏན་བྱམས་བརྩེ་དང་སྙིང་རྗེའི་སྟོབས་དེ་གས་དེ་ད་ལན་ཉམས་མྱོང་གི་ཐོག་ནས་བསགས་བྱས་ཏན་ཏན་གནས་ཚུལ་ཐོན་གྱི་རེད་དྲན་གྱི་འདུག་ལགས། ད་ལྟ་དགེ་བཤེས་ལགས་ཀྱིས་ཚན་རིག་གི་དཔྱད་པའི་སྐོར་ཅིག་གསུངས་པ་རེད། ཡིན་དུས་ཙམ་པ་ད་ད་ལྟ་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་མི་ཚང་མ་ད་དངངས་སྐྲག་ཅིག་བྱས་ཡོད་དུས་ཙམ་པ་ཅིག་འཛམ་བུ་གླིང་སོ་སོའི་འགོ་ཁྲིད་ཀྱིས་ག་རེ་བྱེད་ཀྱི་འདུག་ད་ཅིག་འགོ་ཁྲིད་འདིའི་ལངས་ཕྱོགས་དང་མང་པོ་ཅིག་བསྟུན་བྱས་འགྲོ་དགོས་རེད། ཡིན་དུས་ཙམ་པ་དགེ་བཤེས་ལགས་ད་ལྟའི་གནས་སྟངས་འདིའི་ཐོག་ནས་ཅིག་གི་ཇི་ཙམ་གྱིས་ད་རྒྱལ་ཁབ་ཡིན་པ་ཡིན་ནའི་རེད། ས་གནས་ཡིན་པ་ཡིན་ནའི་རེད། འདི་ཚོའི་འགོ་ཁྲིད་འདི་གས་དེ་ཡང་ཅིག་གི་གཞན་ཕན་གྱི་བསམ་བློ་ཡོད་དེ་ངས་དང་སྤྱི་ཚོགས་ཀྱི་བདེ་དོན་གྱི་བསམ་བློ་ཡོད་དེ་ངས་དངུལ་གཅིག་པོ་མ་ཡིན་པ། འདི་ཚོ་ལ་ཡང་ཅིག་ལྟ་སྟངས་བཟང་ང་ཡོད་པ་དང་ད་ཡང་དཔལ་འབྱོར་གཅིག་པོ་ཐོག་ལ་ཡང་ཅིག་གི་བསམ་བློ་བཏང་དེ་ངས་ཀྱི་འགོ་ཁྲིད་འདི་ཚོ་ལ་ཏོག་ཙམ་མི་མང་གི་མཐོང་ཚུལ་ཆགས་པ་འདི་འདྲའི་གནས་སྟངས་བྱུང་ཡོད་ན་ཅིག་མིའི་རང་བཞིན་ལྷན་སྐྱེས་ཁོ་རང་མིའི་ཚེ་སྲོག་འདི་རིན་ཐང་ཆེ་དང་དངུལ་ཟེར་མཁན་འདི་རིན་ཐང་གཉིས་པ་ཡིན་པ་ཅིག་བསམ་བློ་འདི་ཤུགས་ཆེན་པོ་སྤྱི་ཚོགས་ནང་སླེབས་པ་སོགས་སུ་དགེ་བཤེས་ལགས་གཟིགས་ཕྱོགས་ག་འདྲ་ཞིག་ན། དེ་ད་ག་རང་རེད་ཤག་ད་ལྟ་ཁ་སང་ཉེ་ཆར་ད་ལྟ་རྒྱལ་ཁབ་སོ་སོའི་ནང་ལོགས་ལ་ཡ་ཨ་ནི་མི་དཀྱུས་མ་ཚོ་གི་ད་ལན་འདིའི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་དབུ་འཛིན་ལ་ཡ་ཨ་ནི་གང་ལྟར་གདོང་ལེན་བྱེད་སྟངས་ཐོག་ལ་ཡ་ཨ་ནི་མོས་མཐུན་ཡོད་མ་ཡོད་ཀྱི་དེ་ཁོ་ཚོ་དེ་བྱེད་ཐུབ་པ་ཚོད་དཔག་བྱས་པའི་སྐབས་ལ་ཡ་ད་ལྟ་ཨ་རིའི་སྲིད་འཛིན་ཞེ་དྲག་ཉུང་ཉུང་རེད་ཤག་བརྒྱ་ཆ་50་འོག་ལ་རེད་ཤག་40་ཞེ་གྲངས་ཅིག་མ་གཏོགས་མི་འདུག་ད་ལྟ་ཧྥ་རན་སི་དེ་ཕལ་ཆེར་བརྒྱ་ཆ་80་ཙམ་སླེབས་འདུག་གང་ལྟར་མཱ་ཁི་རོན་གྱིས་ད་ལན་འདིའི་ཐོག་ལ་ཡ་གདོང་ལེན་ཡག་པོ་བྱས་ཡོད། སྔ་ས་ས་ནས་དེ་བྱས་བྱས། ཨ་ནི་ད་ལྟ་ང་ཚོ་ཀེ་པེག་མངའ་སྡེ་གི་ད་ང་ཚོའི་མངའ་སྡེའི་སྤྱི་ཁྱབ་འགན་འཛིན་ད་ལྟ་ཁོ་རང་པི་རི་མི་ཡར་བརྒྱ་ཆ་99་ནང་ཡོད་རེད་ཤག་གལ་སྲིད་ཁོ་རང་གིས་ཉི་མ་རྟག་པར་རེ་ཆུ་ཚོད་དང་པོ་ལ་ཡ་སེམས་གསོ་བཏང་སྟངས་རེད། གནས་ཚུལ་གསལ་བཤད་བྱེད་སྟངས་རེད། ཨ་ནི་མི་ལ་ཡ་འབོད་སྐུལ་བྱེད་སྟངས་རེད། ཏན་ཏན་ཏན་ད་ལན་འདི་ཁྱད་པར་ཡོད་རེད། ད་ལན་འདི་གང་ལྟར་ཅིག་གི་གལ་ཆེ་ཤོས་ཅིག་ལ་ཡ། གང་ལྟར་ད་ལན་འདི་གི་གནས་ཚུལ་དེ་ནད་འབུ་ད་ལྟ་བྱ་སྤྱོད་ཀྱི་ཐོག་ནས་སྔོན་འགོག་གི་དང་ཨ་ནི་ཁྱབ་གདལ་ཤུགས་ཆེན་པོ་མ་ཡོང་བའི་ཐབས་ཤེས་ཚང་མས་བྱེད་བསྡད་ཡོད་རེད་བ། མཐར་ཐུག་གང་ལྟར་ཚན་རིག་གི་ཐོག་ནས་དེའི་ཐོག་ལ་ཡང་གདོང་ལེན་བྱེད་སྨན་ཅིག་བཟོ་མ་ཐུབ་ཡོད་ན། ཝེག་སིན་ཅིག་བཟོ་མ་ཐུབ་ཡོད་ན་ང་ཚོ་ཕུགས་ནས་དཀའ་ངལ་འཕྲད་བསྡད་ཀྱི་རེད། ད་དེའི་ཐོག་ལ་ཡང་ཨ་ནི་ཚན་རིག་པ་གང་ལྟར་ང་ཚོ་ཅིག་ག་ཟེར་ད་ཅིག་སྡུག་བསྔལ་ལས་གྲོལ་བའི་སྐྱབས་དེ་གང་ལྟར་ད་ལན་དེ་ཚན་རིག་པ་བྱེད་དགོས། དགེ་བཤེས་ལགས་ད་ལྟ་འདི་གསུང་དུས་ཙམ་པ་དཔེར་ན་དུས་ཚོད་ཞེ་དྲག་མི་འདུག་ད་ལྟ་འཕྲུལ་རིག་དང་ཚན་རིག་སྐོར་གསུང་གི་ཡོད་རེད། ད་ནམ་རྒྱུན་འཕྲུལ་རིག་གི་སྤྱིར་བཏང་མི་དུས་རབས་20་དང་20་ཐམ་པའི་ནང་ལོགས་ལ་ཡ། ཨ་ནི་ད་ཅིག་21་གི་ནང་ལོགས་ལ་ད་འཕྲུལ་རིག་ཞེ་པོ་ཅིག་ལྷག་པར་དུ་འབྲེལ་མཐུད་འཕྲུལ་རིག་ཐོག་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད། འབྲེལ་མཐུད་འཕྲུལ་རིག་གི་ཐོག་ནས་ལས་ཀ་བྱེད་ཡ་སྟབས་བདེ་རུ་ཞེ་པོ་ཕྱིན་བསྡད་ཡོད་རེད། ཕན་ཚུན་འབྲེལ་བ་བྱེད་ཡ་དང་ད་དེ་འདྲའི་གི་ཐོག་ལ་ཡ་ཅིག་གི་ང་ཚོའི་གོང་གི་མི་ཐོག་ཚོའི་བསམ་ཡུལ་མེད་པ་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ཡིན་དུས་ཙམ་པ་ད་ལྟའི་ཛ་དྲག་གི་གནས་སྟངས་འདིའི་ཐོག་ལ་ཡ། ཅིག་གི་འཕྲུལ་རིག་འདི་ཚོའི་ཐོག་ནས་ཡང་མིའི་སྤྱི་ཚོགས་ལ་ཚུར་དངོས་གནས་རང་ཅིག་ཕན་རླབས་ཡོད་པ་བཟོས། མི་དང་མི་ཕན་ཚུན་ད་ཐུག་ཡ་མེད་པ་ག་ལ་ཅིག་ཕན་ཚུན་འཕྲུལ་རིག་དང་དེ་འདྲའི་གི་ཐོག་ནས་ཕར་ཚུར་འབྲེལ་བ་ཉར་ཐུབ་ཡ་ལ་སོགས་པ། ཡང་ཁོ་འཕྲུལ་རིག་རང་བཟང་ཕྱོགས་ཀྱི་ཚུར་བེད་སྤྱོད་བྱས་བྱས་འདི་ཡང་ད་རེས་ཀྱི་ཛ་དྲག་གི་གནས་སྟངས་འདི་ལ་མིའི་དཀའ་སྡུག་སེལ་ཡ་ལ་ཕན་ཐོགས་ཅིག་ག་རེ་བྱུང་ཡོད་རེད། དེ་ཏན་ཏན་བྱུང་ཡོད། དཔེར་ན་ཆ་བཞག་པ་ན་ཁྱིམ་ཚང་ནང་མི་ཕན་ཚུན་བཞག་པའི་ནས་དཔེར་ན་གང་ལྟར་ཕ་མ་སྤོ་ལགས་ཨ་མ་ལགས་དེ་རྒན་ཡོལ་རྒན་གསོ་ཁང་ལ་ཡོད་པ་དང་སྤུ་གུ་ས་ཆ་ཐག་རིང་པོ་ལ་ཡོད་པ་དེ་གས་དེ་དེང་སང་ད་ལྟ་གང་ལྟར་འབྲེལ་མཐུད་ཀྱི་ལམ་ནས་དཔེར་ན་ཆ་བཞག་པ་ན་སི་ཀའིབ་རེད། ཨ་ནི་ཕེས་ཊའིམ་ད་ལྟ་ཨེ་པལ་གྱི་ཕེས་ཊའིམ་རེད། དེ་འདྲའི་གི་ཐོག་ནས་མི་གཅིག་གིས་གཅིག་ལ་གདོང་པ་མཐོང་བྱས་སྐད་བཤད་ཡོད་པ་ཙམ་དུ་མ་ཟད་པའི་ནང་མི་ཚང་མ་མཉམ་པོ་ལ་འཛོམས་བྱས། མི་ལྔ་ཙམ་དྲུག་ཙམ་གང་ལྟར་དུས་གཅིག་ལ་ཡ་ཚང་མའི་གདོང་པ་མཐོང་བྱས་གཅིག་གིས་གཅིག་ལ་སྐད་བཤད་ཡ་གི་གང་ལྟར་ད་ལག་པ་འཆང་རྒྱུ་ཡོད་མ་རེད་མ་གཏོགས་གཞན་ལག་པ་འཆང་རྒྱུ་དང་དྲི་མ་ཁ་རྒྱུ་ཡོད་མ་རེད། ད་དེ་གཉིས་ད་གང་ལྟར་རེག་དེ་གང་ལྟར་རེག་བྱ་དང་ཨ་ནི་དྲི་དང་རོ་དེ་གི་དེ་ད་ནི་གང་ལྟར་དེ་འབྲེལ་མཐུད་དྲ་ལམ་གྱི་ཐོག་ནས་ཕར་ཚུར་རྒྱང་སྲིང་བྱེད་ཐུབ་ཀྱི་ཡོད་མ་རེད་བ། མ་གཏོགས་ད་ མིག་ཤེས་ཀྱིས་མཐོང་ཡས་ཀྱི་གཟུགས་འདི་གཟུགས་བརྙན་དང་མ་སོང་ན་འདི་སྤེལ་ཐུབ་དུས་ག་ལ་དེ་འདྲས་ཀྱི་ཐོག་ནས་གང་ལྟར་གཅིག་གིས་གཅིག་ལ་ཡ་སེམས་ཤུགས་བཏང་སྤེལ་ཡ་དང་ཨ་ནི་སེམས་གསོ་བཏང་ཡ་དང་དེ་འདྲས་ཀྱི་ཐོག་ནས་གང་ལྟར་ཅིག་ལོན་ལི་མ་ཡོང་ཡ་ད་ཅིག་ཡུལ་མ་ཡོང་ཡ་ཐབས་ཤེས་ཏན་ཏན་བྱུང་ཡོད། ད་དེ་ནང་བཞིན་གྱི་ཡང་དཔེར་ན་ད་ལྟ་ངས་ད་ལྟ་འདི་བྱམས་བརྩེ་སྦྱོང་བརྡར་བསྟི་གནས་ཁང་བརྒྱུད་ནས་སྐར་མ་45་རིང་ལ་ང་ཚོ་རུབ་རུབ་བྱས་པའི་སྐབས་ལ་མི་200་ལྷག་ཙམ་ཅིག་འདུ་ཚོགས་བྱས་འདུག་བ། ད་དེ་འདྲའི་སྐབས་ལ་ཡང་སོ་སོ་གཅིག་ཚོགས་ཚོགས་པའི་རྣམ་པར་ཤར་གྱི་རེད་བ། ད་དེ་ཚོ་དེ་ད་ལན་དེ་ཤུགས་ཆེ་དྲ་ལམ་གྱི་ཐོག་ནས་གོ་སྐབས་བྱུང་བ་རེད་མ་གཏོགས་གང་ལྟར་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད་བ། ད་ཁ་པར་རྐྱང་རྐྱང་གི་ཐོག་ནས་བྱས་པ་ཡིན་ན་གཏོང་ ད་ཕྱི་ཟླ་4པའི་ནང་ལ་ཡ་འདི་གསུང་དུས་ཙམ་ཕྱི་ཟླ་4པའི་ཟླ་འགོ་དུ་བ་ཅིག་ལ་ཡ། རྒྱལ་སྤྱི་ཁྱོན་ཡོངས་ཀྱི་ནང་ལ་ཡ་ད་དུས་གཅིག་ལ་ཡ་ཨ་ནི་ཡང་སྒོམ་ཆེན་པོ་ཞེ་པོ་ཅིག་དྲན་པ་ཉེར་བཞག་དང་འདི་འདྲའི་ཐོག་ལ་ཡ་ད་སྒོམ་ཆེན་པོ་ཅིག་རྒྱག་ཡག་གི་འདི་འདྲའི་གི་ཐབས་ཤེས་བྱེད་འདུག་གི་ས་ད་གསུང་དུས་ཙམ་པ་དཔེར་ན། ད་ལྟའི་འདི་ཁེ་ཕན་ཆེ་ཤོས་གཅིག་དེ། ནང་མི་ཕན་ཚུན་དུས་ཚོད་མཉམ་པོ་སྐྱེལ་ནས་བསྡད་ཐུབ་ཡ། ནམ་རྒྱུན་ནི་དུས་ཚོད་ཁྱོན་ནས་ཡོད་མ་རེད། ད་སློབ་གྲྭ་ཡོད་མ་རེད། ཅིག་ལས་ཀ་ཡོད་མ་རེད། ཅིག་ཕྱི་ལོགས་ལ་འཁྱམ་ས་ཡོད་མ་རེད། ཡིན་དུས་ཙམ་པ་ནང་མི་སོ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 ་མཉམ་པོ་བསྡད་ཡ་དེ་དེའི་རིན་ཐང་དམིགས་བསལ་ཞིག་མཐོང་མེད་འགྲོ། ལའང་དེ་ཏན་ཏན་ཁྱད་པར་ཡོད་རེད། ད་ལྟ་འདི་ནང་མི་ཚོ་གཅིག་གིས་གཅིག་ལ་ཡ་གང་ལྟར་བརྩེ་བ་ཉེ་རུ་འགྲོ་ཡ་དང་ལྷག་པར་དུ་གཅིག་ཕ་མ་དང་བུ་ཕྲུག་གཉིས་བར་དུ་འབྲེལ་བ་བཟང་རུ་འགྲོ་ཡ་དང་ཨ་ནི་བཟའ་ཚང་ཕན་ཚུན་གྱི་ཡང་གཅིག་འབྲེལ་བ་ཡག་རུ་འགྲོ་ཡ་དང་གཅིག་གིས་གཅིག་ལ་བརྩེ་བ་བྱེད་ཡ་དང་ཨ་ནི་ལྷག་པར་དུ་ཨ་ནི་ཕྱི་ལོགས་ཀྱི་གནས་ཚུལ་ཛ་དྲག་གི་འོག་ལ་ཡ་དཀའ་ངལ་འཕྲད་ཡོང་དུས་ག་ལ་ཨ་ནི་སོ་སོ་སྙིང་ཉེ་ཤོས་དེ་ལ་ཡ་དེ་ཉེ་པོ་ཆགས་ཡ་གི་དེ་རེ་བ་ཡོད་རེད། ད་དེ་འདྲའི་ཏན་ཏན་གོ་སྐབས་ཡག་པོ་ཡོད་རེད་ལགས། ལགས་སོ། དགེ་བཤེས་ལགས་ང་ཚོ་དུས་ཚོད་ཀྱི་ཆ་ནས་གླེང་མོལ་ཞུ་ཙམ་ཐག་བཞག་གི་ཡིན། ཨ་ནི་ཛ་དྲག་གི་དུས་ཚོད་འདི་འདྲ་ཅིག་རེད་དེ། ཡིན་ནའི་དགེ་བཤེས་ལགས་ཆེད་མངགས་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་མུ་མཐུད་བྱས་ཨ་ནི་སྐུ་ཁམས་ཐུགས་ཅག་གནང་རོགས་གནང་ཞུ་གི་ཡིན། ཡང་མགྱོགས་པོ་མཇལ་ཆོག་ཅིག